བཟང་པོ་ལགས། སྐུ་གཟུགས་བཟང་པོ་ལགས། དེ་མཁན་རིན་པོ་ཆེ་དེ་འོ་བརྒྱལ་ཆེ་ན་ཡང་ང་རང་ལ་གེ་སར་གྱི་སྒྲུང་གཏམ་གྱི་སྐོར་ལ་མདོར་བསྡུས་ཅིག་གསུངས་གནང་ལ། གེ་སར་གྱི་སྒྲུང་གཏམ་སྐོར་ལ། ལགས་སོ། ལགས་སོ། གེ་སར་གྱི་སྒྲུང་གཏམ་དེ་དང་པ། སྒྲུང་དང་པ་གང་ཡིན་ནམ་ལགས། དེ་ལས་དེ་གཏེར་གྱི་སྒྲུང་ག་འདྲ་ཡོད་དམ་དེའི་སྐོར་ལ་དེར་གསུངས་གནང་ལགས། ལགས་སོ། ད་སྤྱིར་བཏང་གི་སྒྲུང་གི་དང་པོ་དང་ཐོག་མ་འདྲ་བོ་དེ་ག་རེ་ཡིན་དེ་ང་ལ་ཞུ་ཡ་མེད་ལ། ལགས་སོ། ཐོག་མ་དེ་ཁོ་ལོ་རྒྱུས་ཀྱི་སྟེང་ནས་ཚིག་ཐག་ཆོད་པོ་བྱས་ནས་རེད་བ། ད་ཁོ་བཤད་མེད་པ་དེ་མེད་པ་རེད་བ་དེ། ང་ཚོ་དེ་འདྲ་ཡིན་དུས་ཐོག་མ་འདི་རེད་ལབ་ཡ་འདྲ་བོ་དེ་ཞུ་ཡ་མི་འདུག་ལ། ད་ཡིན་ན་ཡང་ང་ཚོ་གི་ཕར་མཇལ་ན་སྒྲུང་གི་ནང་ནས་དཔེར་ན་ཧོར་གླིང་སྟོད་ཆ་སྨད་ཆ་ཟེར་བ་ཞིག་ཡོད་རེད། དེ་རིགས་གཉིས་ཡོང་གི་འདུག་ཧོར། དེ་བདུད་བཞིའི་ནང་གི་ད་ཧོར་འདུལ་ཟེར་བ་ཞིག་ཡོད་རེད་བ་ལ། ད་དེ་འདྲ་བོ་ཡིན་ན་ཁོ་རང་གི་སྒྲུང་གི་ཉམས་གཅིག་དང་ནི་གཅིག་སྒྲུང་གཞན་པ་དང་བསྡུར་ནས་བལྟ་བ་ཡིན་ན། སྒྲུང་གི་ནང་ནས་ཅིག་རྙིང་ཤོས་ཤིག་དང་། དངོས་གནས་སྒྲུང་གི་མ་རྩ་འདྲ་བོ་ཡིན་ས་རེད་བསམ་ཡ་འདུག་དེ་ནས་དཔེར་ན་འཁྲུངས་གླིང་ཟེར་བ་ཞིག་ཡོད་རེད་ཡང་། གླིང་གེ་སར་འཁྲུངས་ས་དང་། དེ་བཞིན་དུ། དཔེར་ན། འཇམ་མགོན་མི་ཕམ་རིན་པོ་ཆེ་གི་ཟླ་གསང་ནོར་བུའི་མེ་ལོང་ཟེར། གླིང་གེ་སར་གྱི་རྟོགས་བརྗོད་ཀྱི་ཚིགས་བཅད་ཅིག་ཡོད་རེད། ཚིགས་བཅད་དེ་ཡོད་རེད། ཕྱིས་སུ་དེ་ཚིགས་བཅད་དེ་རེ་རེ་ནས་དཀྲུགས་ནས་ལེའུ་རེ་རེ་ཆགས་རེད། ད་དེ་འདྲས་རེད། ཡིན་ན་ཡང་ཁྱེད་རང་གི་དྲི་བ་གཙོ་བོ་དེ་གླིང་གེ་སར་གྱི་སྒྲུང་གི་ནང་ནས་གཏེར་སྒྲུང་དེ་གཙོ་བོ་ག་རེ་རེད་གསུང་ཡ་དེ། དེ་ནས་ཕྱིས་སུ་དཔེར་ན་ཨོ་རྒྱན་བསམ་གཏན་གླིང་པ་ཟེར་བ་འདྲ་བོ་དང་། དེ་འདྲའི་གི་ཐོག་ནས་གླིང་གེ་སར་དང་འབྲེལ་བའི་དེ་གི་གཏེར་སྒྲུང་དེ་འདྲ་ཡོད་ས་རེད། ཡིན་ན་ཡང་རྩ་བའི་ཆ་ནས་ང་རང་གིས་བསམ་ན། གླིང་གེ་སར་གྱི་སྒྲུང་དངོས་གནས་དེ་གཏེར་སྒྲུང་རེད་བསམ་གྱི་འདུག་ཚང་མ་གཏེར་སྒྲུང་འདྲ་བོ་ཆགས་བསྡད་ཡོད་རེད། ད་གཏེར་ཟེར་ཡོང་དུས་ཡང་ཅིག་བབས་ཡོང་བ་འདྲ་བོ་ཅིག་དགོངས་གཏེར་གྱི་རྣམ་པ་གི་ཐོག་ནས་ཡོང་བའི་གཏེར་སྒྲུང་ཞིག་རེད་བསྡད་ཡོད་རེད་བ། ན་བརྩམས་སྒྲུང་ཅིག་ཡོད་རེད་ད། མཁས་པ་དེ་ཚོ་གི་བར་བརྩམས་བཞག་པ་དང་ཡང་ནང་དོན་དེ་མ་ཡིན་ན་ཡང་ནི་མིང་དེ་འདྲ་ཅིག་གི་ཐོག་ལ་བཞག་ནས་དེ་འདྲའི་གི་བྲིས་བཞག་རྒྱུ་དེ་འདྲ་ཡོད་རེད། བརྩམས་སྒྲུང་། དེ་གླིང་གེ་སར་གྱི་སྒྲུང་གི་ད་མ་འཕེལ་རིམ་གྱི་ཆ་ནས་ཡིན་ན་ཕྱིས་སུ་རྣམ་པ་འདྲ་མི་འདྲ་གི་ཐོག་ནས་གླིང་གེ་སར་གྱི་སྒྲུང་ཡོད་དེ་དེ་གླིང་གེ་སར་གྱི་སྒྲུང་གི་ཆ་ཤས་ཤིག་རེད་པས་ལབ་ན་བརྩི་དགོས་ཀྱི་ཡོད་ས་རེད། ཡིན་ན་ཡང་དངོས་གནས་དེ་མ་རེད་བསམ་གྱི་འདུག་གླིང་གེ་སར་གྱི་སྒྲུང་མང་ཆེ་བ་དེ་གཏེར་སྒྲུང་རེད། ཡིན་ན་ཡང་གཏེར་སྒྲུང་ལབ་ཀྱི་རེད་པས་ཟེར་ན་ཞེ་དྲག་ལབ་ཀྱི་མ་རེད་ལ། བབས་སྒྲུང་ལབ་ཀྱི་ཡོད་རེད་མང་ཆེ་བ། བབས་སྒྲུང་ལབ་ཀྱི་ཡོད་རེད། ད་བབས་སྒྲུང་ཟེར་བ་དེ་སྒྲུང་པ་ཟེར་ཡོང་དུས་དེ་སྒྲུང་ལེན་མཁན་དེ་ལ་ཐོལ་བྱུང་ཟེར་དེ་ནས་ཅིག་བྱིན་གྱིས་དེ་གི་ད་གུ་རུ་རིན་པོ་ཆེ་དང་རྗེ་དེ་དཔེར་ན་གླིང་གེ་སར་གྱི་བྱིན་གྱིས་བརླབས་ནས་རེད་བ། དེ་ནས་དེའི་གི་རང་བཞིན་ཤུགས་ཀྱིས་སུ་ཡང་མ་བསླབ་བཞིན་དུ་ཡང་སྒྲུང་ལེའུ་བརྒྱ་ཕྲག་མང་པོ། ཤོག་ལྷེ་སྟོང་ཕྲག་མང་པོ་དེ་འདྲའི་མར་བབས་ཡོང་གི་ཡོད་རེད། དེ་བབས་ཡོང་ཟེར་བ་དེ་ཡང་དེ་ག་ཙམ་མ་ཡིན་པར་ནམ་རྒྱུན་ཁོ་གི་བརྡ་སྤྲོད་དང་སུམ་ཅུ་པ་དང་རྟགས་ཀྱི་འཇུག་པ་དང་དེ་རིགས་སྦྱངས་མྱོང་མ་རེད་བ་ཡ། ཡིན་ན་ཡང་སྒྲུང་དེ་མར་གཏོང་དུས་ཚིག་གི་ཆ་ནས་འགྲིག་བསྡད་ཡོད་པ། དོན་གྱི་ཆ་ནས་འགྲིག་བསྡད་ཡོད་པ་རེད་བ། ཕུན་སུམ་ཚོགས་པ་དེ་འདྲ་ཞིག་མར་ངག་ཐོག་ནས་ཐོལ་བྱུང་སུ་ད་ཅིག་མ་བཅོས་པར་གསུང་ཐུབ་ཀྱི་ཡོད་རེད་ད། དེ་ང་ཚོ་ཡིན་ན་ད་གཏེར་ཆོས་འདྲ་བོ་འདྲ་བོ་རེད་བ་ལ། དེ་འདྲ་ཡིན་དུས་དེའི་ཆ་ནས་བབས་སྒྲུང་དེ་གཏེར་སྒྲུང་ནང་བཞིན་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཁ་གསལ་པོ་གི་ཐོག་ནས་དཔེར་ན་ང་ཚོ་གི་གཏེར་ཆོས་འགའ་རེ་དཔེར་ན་གནས་དེ་ག་ཞིག་ནས་གཏེར་སྒོ་ཕྱེ་ནས་དེ་ནས་གཏེར་ནས་ཚུར་བཏོན་ཡོང་རེད་ཟེར་བ་ཞིག་བ། དེ་ཉུང་ཉུང་རེད་ལ། གླིང་གེ་སར་སྒྲུང་དེ་དཔེ་ཉུང་ཉུང་རེད། ད་ཡིན་ན་ཡང་གླིང་གེ་སར་དང་འབྲེལ་བའི་གཏེར་ཆོས་ཡང་ཡོད་རེད། དཔེར་ན་དེང་སང་ད་ལྟ་ཞལ་བཞུགས་པ་གི་སྤྲུལ་སྐུ་ནམ་མཁའ་དྲི་མེད་རིན་པོ་ཆེ། ཁོང་འདྲ་བོ་ཡིན་ན་གེ་སར་དང་འབྲེལ་བའི་གཏེར་ཆོས་མང་པོ་ཞེ་པོ་ཅིག་ཕབ་གི་འདུག་བ། གཏེར་ཆོས་རང་བྱས་སྒྲུབ་ཐབས་དང་ད་ལས་ཚོགས་དང་མན་ངག་མང་པོ་ཡོད་རེད། འཇམ་མགོན་མི་ཕམ་རིན་པོ་ཆེ་ཡང་གེ་སར་རྡོ་རྗེ་ཚེ་རྒྱལ་ལ་སོགས་པ་གེ་སར་གྱི་ཕྱི་ནང་གསང་བའི་སྒྲུབ་ཐབས་དང་མང་པོ་ཅིག་ཡོད་རེད། དེ་དོན་གྱིས་ད་དགོངས་གཏེར་ལྟ་བུ་ཆགས་བསྡད་ཡོད་རེད་ལ། དེ་འདྲ་ཡིན་དུས་གེ་སར་དང་འབྲེལ་བའི་སྒྲུབ་ཐབས་དང་ཉམས་ལེན་གྱི་སྐོར་དེ་ཚོ་མང་ཆེ་བ་དེ་གཏེར་ཆོས་ཡིན་པ་བྱས། གེ་སར་གྱི་སྒྲུང་དེ་མང་ཆེ་བ་དེ་ཡང་རྣམ་པ་མ་འདྲ་བ་ཞིག་གི་ཐོག་ནས་སྤྱིར་བཏང་བླ་མ་ཐ་ན་མ་ཡིན་པ་བུ་བུ་མོ་དེ་ག་ཙམ་དཀྱུས་མ་དེ་འདྲའི་ལ་ཡང་བབས་སྒྲུང་དེ་ཡོང་གི་ཡོད་རེད། འདི་གེ་སར་གྱི་སྒྲུང་གི་ལྟེ་བ་འདྲ་བོ་དེ་བབས་སྒྲུང་རེད་བསམ་གྱི་འདུག་དེ་ནས་བརྩམས་སྒྲུང་དང་གཞན་པ་དེ་ཚོ་དེའི་ཆ་ཤས་འདྲ་བོ་རེད་བསམ་གྱི་འདུག་ངས་དེ་འདྲ་བསམ་གྱི་འདུག་ལགས། དེ་རིང་ང་རང་གི་གོ་ཐོས་ལྟར་ན་སྒྲུང་བཤད་མཁན་གྱི་མི་སྣ་མང་པོ་ཡོད་ཅེས་གོ་ཐོས་བྱུང་སོང་། རེད། སྒྲུང་བཤད་མཁན་ཞྭ་མོ། རེད། འདྲ་མི་འདྲ་བཙུགས་ཨ་ནི། རེད་རེད། དེའི་སྐོར་གསུངས་གནང་། ད་སྒྲུང་བཤད་མཁན་དེ་ཚོ་ལ་ཞྭ་མོ་ཡང་མང་པོ་ཡོད་རེད་ལ། ཞྭ་མོ་དེ་ཡང་སྤྱིར་བཏང་གི་སྒྲུང་ཞྭ་ལབ་ཀྱི་ཡོད་རེད། ཨོ་རྒྱན་དཔལ་གྱི་འདྲ་བོ་ཡིན་པ་ཞིག་ཡོད་རེད། ཁ་ཤས་ཀྱིས་དཔེར་ན་ཧོར་གླིང་ཡུལ་གྱི་ནང་ལ་གེ་སར་གྱི་དེ་འདྲའི་གི་ཞྭ་མོ་དམིགས་བསལ་ཞིག་མནབས་ནས་དེ་ནས་ཧོར་ཡུལ་ལ་ཕེབས་པའི་ལོ་རྒྱུས་ཡོད་རེད་ལ། དེའི་ནང་ན་ཁོ་རང་གི་ཞྭ་མོ་གི་ཞྭ་པ་དེ་དཔེ་མཚོན་དོན་ག་རེ་ཡིན་པ་རྒྱུ་མཚན་ག་རེ་ཡིན་པ་དེ་དཔེ་ཞིབ་ཆ་གསུངས་ཡོད་རེད། དེ་ཚོ་གཞིར་བཞག་བྱས་ནས་བཟོ་གི་ཡོད་ས་རེད། དེང་སང་ད་དཔེར་ན་ཁྲིན་ཏུའུ་དང་དེ་ཚོ་ན་ཡང་མཚམས་མཚམས་བོད་པ་དེ་འདྲའི་གི་ད་བོད་རིག་པ་གི་ཞིབ་འཇུག་ཡོད་རེད་བ་ལ། དེ་གེ་སར་གི་ཞིབ་འཇུག་དང་འབྲེལ་བའི་དེ་འདྲའི་ལས་ཀ་བྱེད་མཁན་དེ་ཚོ་གི་ཡང་མཚམས་མཚམས་གེ་སར་དང་འབྲེལ་བའི་ཚོགས་འདུའི་སྟེང་ལ་ཡང་ཁོང་ཚོ་གི་ཞྭ་མོ་ཅིག་མནབ་གི་འདུག་དེ་དེ་ཨ་མྱེས་རྨ་ཆེན་གི་ཞྭ་མོ་ནང་བཞིན་འདྲ་བོ་ཅིག་ལ་དེ་འདྲའི་ཞིག་འདུག་ད་ཡིན་ན་ཡང་ང་རང་ཡང་དངོས་སུ་སྒྲུང་པ་དེ་འདྲའི་དེ་ཐུག་མྱོང་ལ། དེ་ནས་མཚམས་མཚམས་ལ་སྤྱིར་བཏང་གི་དཔེར་ན་བོད་ནང་འདྲ་བོ་ཡིན་ན་རྒྱ་ནག་གཞུང་གི་ད་བརྙན་འཕྲིན་ཚང་མ་རྒྱ་ནག་གཞུང་དབང་ཆ་ཡོད་རེད་བ་ལ། རྒྱ་ནག་གཞུང་གི་ནམ་རྒྱུན་ཡིན་ན་བརྙན་འཕྲིན་ལེ་ཚན་ཞིག་གི་ནང་ན་བླ་མ་གདན་འདྲེན་ཞུས་ནས་ང་ཚོ་འབྲུག་ད་དེ་འདྲའི་ནང་བཞིན་བྱས་ནས་ཆོས་བཤད་ཡ་ད་དེ་འདྲ་ཅིག་ཡོད་མ་རེད་ད། དེ་ཡོད་མ་རེད་ད། ཡིན་ན་ཡང་གེ་སར་གི་སྒྲུང་བཤད་མཁན་དེ་ཚོ་ག་དུས་ཡིན་ན་གདན་འདྲེན་ཞུ་གི་རེད། ཁོང་ཚོ་གི་ཞྭ་མོ་དམིགས་བསལ་གྱི་བཀོད་ནས་དེ་ནས་དེ་ལྷ་ས་བརྙན་འཕྲིན་ཁང་དང་དེ་ཚོ་གི་ནང་ལ་རྟག་པ་དེ་སྒྲུང་བཤད་མཁན་དེ་ཚོ་ཡོད་རེད་ལ། དེ་ཁོང་ཚོ་ག་རེ་ཟེར་མི་དཀྱུས་མ་རེད། ད་ག་ཙམ་ད་ནག་ཆུ་འདྲ་བོ་དང་དེ་འདྲ་ཡུལ་ཤུལ་འདྲ་བོ་དང་དེ་འདྲ་ས་ཆ་ག་བ་ག་ནས་ཡོད་རེད་ལ། ང་ཚོ་སྔ་མོ་ཆུང་ཆུང་སྐབས་སུ་ཡང་སྐལ་བཟང་གྲགས་པ་ཟེར་ནས་ཡང་ཨ་མདོ་གི་དཔེ་སྒྲུང་བ་སྐད་གྲགས་ཅན་ཞིག་ཡོད་རེད། ཁོང་ཚོ་གི་བརྙན་འཕྲིན་ནང་རྟག་པ་བྱེད་གི་རེད། ད་ཁོང་ཚོ་ག་རེ་རེད་ཟེར་ན། དེ་རྐུབ་བཀྱག་བཏང་བཏང་བཞུགས་ནས་ཡི་གེ་ལྟ་དགོས་མ་རེད། གང་དགོས་མ་རེད། དེ་ནས་བརྙན་འཕྲིན་ལ་ལྟ་ནས་མདོར་ན་ཆུ་ཚོད་1-2། དེ་རིང་ཆུ་ཚོད་1། སང་ཉིན་ཆུ་ཚོད་1། ཟླ་བ་ཟླ་བ་ལོ་ལོ་བྱས་ནས་མར་སུ་ཡས་རྒྱག་གི་ཡོད་རེད་ད། དེ་ཁོང་ཚོ་གི་གཞུང་གི་ཡང་ཁོ་དངོས་གནས་ཀྱི་བརྟག་དཔྱད་བྱས་ནས་མི་དེ་དངོས་གནས་འདུག་ཟེར་གདན་འདྲེན་ཞུ་གི་ཡོད་རེད། མ་གཏོགས་ཡང་མི་གཅིག་གིས་ད་དེ་རིང་བློ་ལ་བསམ་ནས་ཆུ་ཚོད་1་གི་བཤད། སང་ཉིན་བློ་ལ་བསམ་ནས་དེ་ཡོང་གི་མ་རེད་བ་ཡ། དེ་འདྲ་བྱས་ནས་ཁོ་རང་གི་པོད་10-20-30་དེ་འདྲ་གསུང་གི་ཡོད་རེད་ད། དེ་འདྲ་ཡིན་དུས་དེ་ཡང་གཅིག་ལྟ་མཁན་ཁྲི་ཕྲག་མང་པོ་གིས་མཐོང་གི་ཡོད་རེད། ཉི་མ་རྟག་པར། ལེ་ཚན་དེ་འདྲ་ཡོད་རེད་ལ། ད་དེ་ཚོ་དངོས་གནས་ཀྱི་སྒྲུང་པ་དེ་ཡིན་ས་རེད་བསམ་གྱི་འདུག་དེ་ཁོང་ཚོ་ལ་ཞྭ་མོ་དེ་འདྲའི་མནབ་ཡ་ཡོད་རེད། ང་ཚོ་འབྲུག་ལ་ཡིན་ན་གེ་སར་དེ་དགྲ་ལྷ་ཞེས་ནས་གསོལ་ཞུ་བྱེད་ཀྱི་རེད་ལ། ལགས་སོ། དགྲ་ལྷ་ནི། དེ་བོད་ལ་འདི་ལྟར་ཡོད་པ། ཡོད་རེད་ལགས། ད་དཔེར་ན་འཇམ་མགོན་མི་ཕམ་རིན་པོ་ཆེ་འདྲ་བོ་ཡིན་ན་ཁོང་གི་རྣམ་ཐར་ནང་ན་ཁོང་ཆུང་ཆུང་གི་སྐབས་སུ། ཆོས་སྐྱོང་གེ་སར་དང་ནི། དེ་ནས་ཡི་དམ་འཇམ་དཔལ་གཉིས་མ་གཏོགས་བསམ་རྒྱུ་མེད་པ་ཅིག་ཡོད་རེད། དེ་ག་རེ་གསུང་གི་རེད་ཟེར་ན་ཁོང་ཆུང་ཆུང་ནས་གེ་སར་དེ་དགྲ་ལྷ་བྱེད་ཀྱི་ཡོད་རེད་བ་ལ། དེ་ནས་ད་དེང་སང་འདྲ་བོ་ཡིན་ན་དཔེར་ན་ང་རང་ཚོ་ང་གི་རྩ་བའི་བླ་མ་མཁན་པོ་ཆོས་སྐྱབས་རེད། ཨ་རིའི་མཁན་པོ་པན་ཚེ་རེད། མཁན་ཆེན་འཇིགས་མེད་ཕུན་ཚོགས་རེད། ཁོང་རྣམ་པ་ཚང་མ་གེ་སར་དེ་རྩ་ཆེ་ཤོས་བརྩི་གི་རེད་ལ། དེ་འདྲ་ཡིན་དུས་ད་མ་མཐའ་སྔ་འགྱུར་རྙིང་མ་པ་ཡོད་རེད་བ། བོད་ནང་ལ་དེ་དང་དེ་ནས་བཀའ་བརྒྱུད་པ་དང་མང་པོ་ཞིག་གིས་བརྩི་གི་ཡོད་རེད་ལ། དཔེ་ཆ་བཞག་པ་ཡིན་ན། འདི་ཏཱའི་སི་ཏུ་རིན་པོ་ཆེ་ཁ་ཉིན་འདི་ཕེབས་སོང་བ་ལ། ཁོ་བཀའ་བརྒྱུད་པ་རེད་བ་ལ། ན་ཁོང་ནམ་རྒྱུན་འདི་རེད་ཕྱག་མཚན་ཅིག་ཡོད་རེད། ཕྱག་མཚན། ཕྱག་མཚན་དེ་མི་ཕམ་རིན་པོ་ཆེ་གི་གེ་སར་གི་ཕྱག་མཚན་ཡིན་ཟེར་དེ་འདྲ་བྱས་ནས་མི་ལ་བྱིན་རླབས་བྱས་དེ་འདྲ་བྱེད་ཀྱི་འདུག་བ། དཔེ་རྩ་ཆེན་པོ་བྱས་ནས་ཁོ་རང་ད་ཅིག་བྱིན་རླབས་ཅིག་གནང་ཡ་ལ་ཡོད་ན་མེད་ན་དེ་འདྲ་བྱེད་ཀྱི་འདུག་བ། ད་ཁོང་བཀའ་བརྒྱུད་པ་རེད་བ། ད་དེ་མིན་ན་ཡང་ད་རི་བོ་དགེ་ལུགས་པ་སྤྱི་དང་གེ་སར་གསོལ་བ་གཏོང་མཁན་མཆོད་མཁན་ཉུང་ཉུང་རེད། ཡིན་ན་ཡང་དེའི་ནང་ན་བྲག་དཀར་བློ་བཟང་དཔལ་ལྡན་ཟེར་བ་འདྲ་བོ་བླ་མ་དམིགས་བསལ་ཁ་ཤས་ཀྱིས་དཔེ་གེ་སར་དེ་རྩ་ཆེན་པོ་བཏང་རེད། སྔ་ཕྱི་དེ་རེད་འདུག་བ། གླིང་བྲོ་བདེ་ཆེན་རོལ་མོ་འདྲ་བོ་ཡིན་ན་ཡང་བོད་ཀྱི་དེ་འདྲའི་རྒྱལ་དབང་13པ་གི་སྐབས་དང་རི་སྒང་ཁྲི་ཆེན་གྱི་སྐབས་སུ། དེ་ནས་ལྷ་ས་ལ་ཆེད་དུ་གདན་འདྲེན་ཞུས་ནས། བོད་ཀྱི་ད་ཅིག་ཁོ་རང་གི་ད་འགལ་རྐྱེན་བར་ཆད་ཞི་བ་དང་མཐུན་རྐྱེན་བསམ་པའི་དོན་འགྲུབ་པའི་ཆེད་དུ་གླིང་བྲོ་བདེ་ཆེན་རོལ་མོ་འཁྲབ་དགོས་ཡ་དེ་འདྲའི་བྱས་ནས་ཁོང་ཚོ་བཀའ་གནང་འདུག་བ། དེ་གི་སྒྲུང་འཁྲབ་མཁན་དེ་རྗེས་སུ་དེ་ཚོགས་པ་དེ་དེ་ལ་ཕེབས་ཤག་ག་རེ་ཟེར་གི་བྲོ་དཔོན་ནོར་བུ་བཟང་པོ་ཡིན་ན་གཅིག་ཟེར་ན་ནིང་ངས་དེའི་སྐོར་ལ་བགྲོ་གླེང་བྱས་ཡག་པོ་བྱུང་སོང་། དེ་རྗེས་སུ་ད་ལྟ་ཨོ་རི་ས་ཟེར་ཡ་ཞིག་ཡོད། དེ་གཞིས་ཆགས། དེ་བོད་པ་གི་གཞིས་ཆགས་ཀྱི་ནང་ལ་དེའི་ཚོགས་པ་དེ་གི་ད་ག་རང་སླེབས་ཤག་ད་སླེབས་ནས་རྗེས་སུ་དེ་དར་སྤེལ་བྱས་ནས་ད་ལྟ་ཨོ་རི་ས་ན་ད་ལྟ་དེ་ནམ་མཁའ་དྲི་མེད་རིན་པོ་ཆེ་རེད། ད་ལྟ་བདུད་འཇོམས་རིན་པོ་ཆེ་ད་གཏེར་གསར་དང་འབྲེལ་བའི་དེ་དགོན་པ་ཡོད་རེད་བ་ལ། ཁོང་ཚོ་ཚང་མ་གི་ནང་ལ་ཡོད་པ་མ་ཟད་ད་ལྟ་ག་ས་ག་བ་ལ་དེ་གླིང་བྲོ་བདེ་ཆེན་རོལ་མོ་དེ་རྒྱ་གར་ནས་སྤེལ་མཁན་གཙོ་བོ་ཁོང་ཚོ་རེད་དོ། ཁོང་ཚོ་དེ་བྲོ་དཔོན་ཟེར་ན་དེ་སྔོན་ཆད་ལྷ་ས་ནས་བོད་གཞུང་རང་གིས་དེ་འདྲའི་གི་གོ་སྒྲིག་བྱེད་རྒྱུ་གི་གླིང་བྲོ་འཁྲབ་མཁན་རེད་འདུག་བ། དེ་འཁྲབ་དགོས་ཡག་གི་རྒྱུ་མཚན་དེ་ཡང་དཔེ་རྩ་ཆེན་པོ་བརྩིས་འདུག་བ། དེ་འདྲའི་མང་པོ་འདུག་ལགས་སོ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 ། དེ་གླིང་བྲོ་བདེ་ཆེན་རོལ་མོ་དེ་འཆམ་རེད་པས། གླུ་རེད་པས་ལ་གླུ་བྲོ། ད་དེ་ཡ་མཚན་པོ་འདུག་འཆམ་ལ་སྤྱིར་བཏང་གསུམ་ཡོད་རེད། སྣེ་ཁ་གསུམ་ཡོད་རེད། རྩ་གར་གྲུབ་ཟེར་འཆམ་གསུམ་ཡོད་རེད། དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། རྩ་འཆམ་ཟེར་བ་ཞིག་གྲུབ་འཆམ་ཟེར་བ་ཞིག་གར་འཆམ་ཟེར་བ་གསུམ་ཡོད་རེད། རྩ་འཆམ་ཟེར་འོང་དེ་གི་ཕྲེང་ཐུང་རྩ་འཆམ་ཟེར་བ་ལྟ་བུ། དཔེར་ན་བསྐྱེད་རིམ་དང་རྫོགས་རིམ་གྱི། དཔེར་ན་བླ་མ་གསང་བ་འདུས་པ་འདྲ་བོ་དང་དེ་འདྲའི་བྱས་ནས་ཁོ་རང་གི་བསྐྱེད་རིམ་གྱི་ལྷ་གི་དེ་གི་ལྷ་ཚོགས་ཚང་མ་མཉམ་དུ་འཆམ་ཡ་ཞིག་ཡོད་རེད་བ། དང་པོ་དཔེར་ན་དང་པོ་སྤྱན་འདྲེན་བཞུགས་གསོལ་ལ་སོགས་པ་དེ་རེད། དེ་རྩ་འཆམ་རེད། གྲུབ་འཆམ་ཟེར་བ་དེ། གྲུབ་ཟེར་བ་དེ་ད་ལྟ་དེ་གི་བསྒྲལ་བ་དང་དེ་རིགས། དཔེར་ན་དགུ་གཏོར་གྱི་སྐབས་སུ་དེ་འདྲའི་ཕྲེང་ཐུང་གི་དགྲ་བགེགས་བསྒྲལ་བའི་ཆེད་དུ་འཆམ་འཆམ་ཡ་ཞིག་ཡོད་རེད། གྲུབ་འཆམ་ཟེར་ཡོད། གར་ཟེར་བ་དེ་ཡང་ཅིག་མཆོད་པ་དང་དབྱངས་ཀྱི་རྣམ་པ་གི་སྟེང་ནས་དེ་འདྲའི་གི་འཆམ་ཡ། དེ་འདྲའི་ཡང་མཆོད་པའི་ཚུལ་དུ་འཆམ་ཡ་ཞིག་ཡོད་རེད། དེ་གར་འཆམ་རེད། འཇམ་མགོན་ཀོང་སྤྲུལ་གྱི་ཤེས་བྱ་ཀུན་འབྱུང་ནང་ལ་དེ་འདྲའི་ཡོད་རེད། རྩ་གར་གྲུབ་འཆམ་ཟེར། དེའི་ནང་དེ་གི་ད་གླིང་བྲོ་ཡིན་ན་གར་འཆམ་གྱི་ཁོངས་སུ་གཏོགས་འདུག་མཆོད་པ། དེ་འདི་གི་འཆམ་རེད་ལ། ད་ཡིན་འདི་གི་གར་འཆམ་རེད་བསམ་གི་འདུག་ད་ཡིན་ན་ཡང་གླིང་བྲོ་དེ་མ་འདྲ་བ་ཞིག་ལ་ཡིན་གཅིག་མིན་གཅིག་གྲྭ་པ་བླ་མས་འཆམ་དགོས་ཡ་དང་དེ་འདྲ་ཡིན་ས་མ་རེད། གང་ཟེར་རྩ་འཆམ་འདྲ་ཡིན་ན་ད་དངོས་གནས་དབང་ཐོབ་མཁན་དང་དེ་འདྲ་འཆམ་དགོས་རེད་བ། ཕལ་ཆེར་ད་དེ་འདྲའི་གུ་དོག་པོ་ཡོད་ས་མ་རེད། ཁོ་སྤྱིར་བཏང་མཆོད་པ་གི་ཚུལ་དུ་རེད་བ། དེ་འདྲ་ཡིན་དུས་འཆམ་མཁན་འཁྲབ་མཁན་དེ་ཡང་བོད་ནང་འདྲ་ཡིན་ན་ཡང་མི་སྐྱ་ཕོ་མོ་འཁྲབ་གི་ཡོད་རེད། ང་ཚོའི་དགོན་པ་དེ་ཚོ་ནང་ན་བླ་མ་གྲྭ་པས་འཁྲབ་གི་ཡོད་རེད། ཕྱིས་སུ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པས་ཡང་ད་དེང་སང་སྤྱི་ཚོགས་དང་ཁ་པར་དང་མང་པོ་པར་གི་ཡོད་རེད་བ། ད་དེ་ཕར་ཅིག་བུ་བུ་མོ་དེ་ཚོ་འཁྲབ་ན་ཡག་ག་འདུག་གསུངས། དེ་རུ་གསུང་གི་འདུག་དེ་ད་དེ་དུས་དང་བསྟུན་པའི་སྤྱིར་བཏང་གི་ཡང་དགོངས་པ་བཞེས་སྟངས་ཤིག་རེད་བ། གང་ལྟར་ཡང་དེ་གར་འཆམ་རེད་ལ། ངས་བསམ་ན། དེ་གླིང་གེ་སར་རྒྱལ་པོའི་རྣམ་ཐར་སྐྱེས་རབས་ག་ཚོད་ཡོད་རེད་ལ། གྲངས་སྐྱེས་རབས་གྲངས། ད་དེ་དཔེ་ལབ་ཁག་པོ་རེད། ལགས་ལགས། ཡིན་ན་ང་རང་གིས་ད་ལྟའི་ཆ་ལ་ད་ལོ་གཉིས་གསུམ་ཅིག་གི་སྔོན་ལ། དེ་ནས་ང་རང་ཚོ་ཕ་ཡུལ་གཅིག་པ་སྤྲུལ་སྐུ་ཅིག་ཡོད་རེད། ལགས་ལགས། ཁོང་ཧི་མ་ལ་ཡའི་རིག་མཛོད་ཀྱི་ནང་ལ་དཔེ་ཕྱག་ལས་རྒྱ་ཆེན་པོ་གནང་མཁན་རེད། ཁོང་རང་ཚང་མ་ལས་ཀ་བྱེད་མཁན་རེད། ཁོང་གིས་དེ་འདྲའི་བསྡུ་སྒྲིག་བྱས་ནས་པོད་300། 300་ཧ་ལས་པ་ཅིག་བསྡུ་སྒྲིག་བྱས་ཡོད་རེད། བཀའ་འགྱུར་བསྟན་འགྱུར་གཉིས་ཀ་ལས་མང་ང་ཅིག་ཡོད་རེད། ད་དེ་པོད་300་དེ་རྗེས་སུ་རྒྱ་ནག་གཞུང་གིས་ཡང་ཆོག་མཆན་ཐོབ་ནས་པར་སྐྲུན་བྱས་ནས་ག་ས་ག་བ་བཀྲམ་ཡོད་རེད། དེ་ནས་ད་ཐེངས་ཡང་ངས་ཡང་དེ་ལྟར་འབྲུག་རྒྱལ་ཡོངས་དཔེ་མཛོད་ལ་དེ་ང་རང་གི་ཐབས་ཤེས་བཏང་ནས་ཚར་གཅིག་ཕུལ་ཡ་དེ་འབད་བརྩོན་བྱས་ནས་ད་ལྟ་ཡར་ཅིག་ཁ་ཤས་ཅིག་འདི་ལ་འབྱོར་ཚར་རེད། ཁ་ཤས་ཅིག་ལམ་ཀ་ལ་ཡོང་གི་ཡོད་རེད། དེབ་300་ཡོད་རེད། ཧ་ལས་པ་ཕོན་ཆེན་པོ་རེད། ད་གི་ཉེ་ཆར་ཡང་དཔེ་རྙིང་ཕྱོགས་བསྒྲིགས་བྱས་པའི་པོད་150་ཅིག་འདུག་ཡང་གསར་པ་ཅིག་པར་སྐྲུན་བྱས་ཤག་དེ་པར་སྐྲུན་བྱེད་མཁན་དེ་ཡང་ཚོགས་པ་ཁ་ཁ་ཞིག་རེད། ཡིན་ན་དེ་སྔོན་ཆད་ཀྱི་ནང་ལ་ཡོད་མཁན་ཡང་མང་པོ་ཡོད་ཀྱི་རེད། ད་དེ་རེད་བ། ཡིན་ན་མང་ཤོས་དེ་པོད་300་ཆགས་བསྡད་ཡོད་རེད། ཡིན་ན་དེ་ཙམ་རེད་པས་ཟེར་ན་མ་རེད། ད་དུང་མང་པོ་ཡོད་རེད། སྒྲུང་པ་སོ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 ་གི་ད་དུང་པར་མ་ཚར་རྒྱུ་མི་མང་པོ་ཡོད་རེད། འཛམ་བུ་གླིང་གི་སྒྲུང་རིང་ཤོས་ཆགས་ཀྱི་ཡོད་རེད། གེ་སར་རྣམ་ཐར་དེ་སྐད་ཡིག་གཞན་ནང་བསྒྱུར་ཡོད་པས། རྒྱ་ནག་གི་སྐད། ད་རྒྱ་ནག་གི་སྐད་འདྲ་བོ་ཡིན་ན་ང་ཧ་གོ་གི་ཡོད། འཇམ་དཔལ་རྒྱ་མཚོ་ཟེར་བོད་གེ་སར་གི་ཞིབ་འཇུག་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། བོད་ཁམས་ཀྱི་ད་ཕར་འབའ་བ་འབའ་ཐང་ཡིན་ན་དེ་ཞིག་ཅིག་རེད། འཇམ་དཔལ་རྒྱ་མཚོ་ཞེས་རེད། ཁོང་དཔེ་རྒྱ་ཡིག་མཁས་པ་ཡིན་གྱི་ད་ལྟ་ཡང་ད་ཅིག་དཔེ་མི་སྲིད་པ་ཚད་མཐོན་པོ་རེད། འཇམ་དཔལ་རྒྱ་མཚོ་གིས་པོད་ལྔ་ཅིག་བསྒྱུར་བཞག་འདུག་དེ་སྔ་ལོ་10་ལྷག་ཅིག་སྔོན་ན་རྒྱ་ཡིག་གི་ཐོག་ན་ཡོད་པ་ཞིག་པོད་དེ་འདྲའི་ཡག་པོ་ཅིག་རྒྱ་ཡིག་ང་མི་ཞིག་གིས་ང་ལ་རྔན་པ་སྤྲད་སོང་། ཐའེ་ཝན་ན་ཡོད་པའི་སྐབས་སུ། རྗེས་སུ་ད་ག་ཚོད་བསྒྱུར་ཡོད་ཤེས་མ་སོང་། ཡིན་གཅིག་གང་ལ་གང་ལ་གང་འཚམ་བསྒྱུར་ཡོད་རྒྱུ་རེད། ཕོན་ཆེན་པོ་བསྒྱུར་ཡོད་རྒྱུ་མ་རེད། སྐད་ཡིག་གཞན་པ་ནང་ན་ཡོད་མེད་མི་ཤེས། ཚང་མ་བསྒྱུར་མེད་དོ། ཡོད་མ་རེད། ཡོད་མ་རེད། དེ་ད་ཡོད་མ་རེད། དེ་འདྲ་རེད། ལགས་སོ། ཨ་ནི་དེ་གླིང་བྲོ་ང་ཚོ་འདི་གླིང་བྲོ་ལ། དེ་གླིང་བྲོ་འཁྲབ་མཁན་ལ་དེ་ལུང་དང་དབང་ཡང་དེ་ཞུ་མཁན་དེ་ཞུ་དགོས་ལ། དེ་ཞུ་དགོས་ས་རེད། དེ་ཞུ་མ་ཞུ་ན་འགྲིག་ས་རེད་ལ། དེ་གང་འདྲ། ད་དེ་བླ་མ་ཚོ་ཚོ་ཕྱག་ལེན་ག་རེ་གནང་ན་དེ་རེད་བསམ་གྱི་འདུག་ཡིན་གཅིག་མིན་གཅིག་གི་ལུང་ད་གེ་སར་ལ་དད་པ་ཡོད་མཁན་དང་རེད་བ། དེ་བས་དེ་འདྲ་ཅིག་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཀྱི་ད་གེ་སར་གྱི་དབང་ཟེར་ན་སྲོག་གཏད་རེད་བ། དེ་འདྲ་ཞིག་དགོས་ཀྱི་མ་རེད། དེ་ཕྱག་ལེན་དེ་འདྲ་མི་འདུག་ཡིན་ན་ད་སྤྱིར་བཏང་གི་གེ་སར་གྱི་གསོལ་ཁ་གི་ལུང་རེ་བཏོན། དེ་ཡག་པོ་དཔེ་རེད་བ། ད་དེ་ཡག་པོ་རེད། མིན་ན་ད་སྤྱིར་བཏང་གསང་སྔགས་ལ་དད་པ་ཅིག་ང་ཚོ་གུ་རུ་རིན་པོ་ཆེ་དང་འབྲེལ་དབང་དེ་འདྲ་ཐོབ་ཚར་མཁན་ཅིག་ཡིན་ན་དེ་ནི་འགྲིག་ཚར་རེད་ད། དེ་བརྒྱ་ཆ་100་འགྲིག་ཚར་རེད། ད་ཡིན་ན་ཡང་གླིང་བྲོ་དེ་ལ་ཡང་དཔེར་ན་རྫོགས་ཆེན་དང་ད་ལྟ་བླ་རུང་སྒར་དང་དེ་འདྲའི་ས་ཆ་སོ་སོ་ད་ལྟ་ངས་ཨོ་རི་ས་དང་དེ་ཚོ་ཁོང་ཚོ་འཁྲབ་ཚུལ་དེ་དང་མ་འདྲ་མ་འདྲ་བ་ཡོད་ས་རེད། དེ་འདྲའི་ད་ཁོང་ཚོ་གི་ཡིན་ན་མི་སྐྱ་ཕོ་མོ་དེ་ཚོ་སྤྱིར་བཏང་གི་བྲོ་གི་རྣམ་པའི་ཐོག་ནས་དེ་དང་འཁྲབ་གི་ཡོད་རེད། གུ་ཡངས་པོ་འདྲ་བོ་གུ་ཡངས་པོ་རེད། ཆུ་རྟེན་འབྲེལ་གྱི་ཆེད་དུ་འཁྲབ་དེ་ག་བ་ག་ས་ག་བ་འཁྲབ་ཆོག་ག་ཞིག་རེད་འདུག་དེ་འདྲ་ཡིན་ན་དེ་དབང་ལུང་ཁྲིད་གསུམ་གྱི་དེ་འདྲའི་གི་ཆ་རྐྱེན་ཆེན་པོ་ཡོད་ས་མ་རེད། ད་ཡིན་ན་གེ་སར་ལ་དད་པ་ཡོད་མཁན་ཅིག་དགོས་ཀྱི་རེད་བ། འདི་གཅིག་མཁན་པོ་མཆོག་གིས་ང་ཚོ་གླིང་བྲོ་འདི་ལ་ཕན་པ་དང་དེ་ནུས་པ་ཞིག་ཅིག་གསུང་རོགས། ད་དེ་ གཙོ་བོ་དེ་འདི་རེད། འཇམ་མགོན་མི་ཕམ་རིན་པོ་ཆེ་གི་ད་དང་ཁྱད་པར་དུ་ཆོས་རྗེ་ཡིད་བཞིན་ནོར་བུ་འཇིགས་མེད་ཕུན་ཚོགས་འབྱུང་གནས་ཀྱིས་རྟག་པར་གསུང་གི་ཡོད་རེད་ད། གླིང་སྒྲུང་གླིང་སྒྲུང་བདེ་ཆེན་རོལ་མོ་ཟེར་བ་དེ་འཁྲབ་ན་སྤྱིར་བཏང་མིང་ཁོ་རང་བདེ་ཆེན་རྡོ་རྗེའི་རོལ་མོ་ལབ་གི་ཡོད་རེད་བ། བདེ་བ་ཆེན་པོ་ཡེ་ཤེས་སྐྱེད་པར་བྱེད་པའི་ཐབས་ལམ་ཡིན་ཟེར་གི་ཡོད་རེད་བ་ད། དཔེ་མི་སྲིད་རྩ་ཆེན་པོ་རེད་བ། རྡོ་རྗེ་གི་རོལ་མོ་ཟེར་ཡོང་དུས་རྡོ་རྗེའི་རོལ་མོ་ཟེར་ན་སྤྱིར་བཏང་གི་ང་ཚོ་གི་ཐ་མལ་གི་རོལ་དབྱངས་ཙམ་མ་ཡིན་པར་དེའི་ནང་ན་ད། རྡོ་རྗེ་ཟེར་འོང་ན་ཅི་ལྟར་མི་ཆོད་པ་མི་ཤིགས་པ་བདེན་པ་བཀྲ་བ་བརྟན་པ་ཐམས་ཅད་དུ་ཐོགས་པ་མེད་པ་ཟེར་གསང་སྔགས་ཀྱི་སྐབས་ཀྱི་ད་མཚོན་དོན་ཁྱད་པར་ཆེ་ཤོས་དེ་རྡོ་རྗེ་རེད་བ་ལ། རྡོ་རྗེ་གི་རོལ་མོ་ཟེར་འོང་ན་ནཱ་དའི་དབྱངས་ཟེར་འོང་ན་དེ་གང་ལྟར་ཡང་དེ་དངོས་གནས་གླིང་གེ་སར་རྒྱལ་པོ་ཐུགས་རྗེ་གི་ཤེས་རབ་ཀྱི་རྩལ་ལས་ཤར་བ་དེ་འདྲའི་གི་རྣམ་པ་གི་དེ་འདྲའི་མཆོད་པ་ཞིག་ཡིན་ཟེར་བ། ད་དེ་ཡིན་དུས་གསང་སྔགས་ཀྱི་ཉམས་ལེན་གྱི་ཡང་ཅིག་འོག་འདོན་ལ་སོགས་པ་ལ་དཔེ་གལ་ཆེན་པོ་ཡིན་ས་རེད། ད་ཐ་མལ་གྱི་དབང་དུ་བཏང་ན་ཡང་ཁ་དགེ་བ་བཀྲ་ཤིས་པ་ཆར་གྱི་དུས་སུ་འབབ་པ་རེད་བ། ལོ་ཕྱུགས་རྟག་ཏུ་ལེགས་པ་རྒྱལ་ཁམས་ཞི་བདེ་ཡོང་བ། དེ་ནས་བྱ་བ་གང་བརྩམས་པ་ལམ་འགྲོ་ཡ་རེད་བ། ནི་དབང་ལ་སོགས་པའི་དེ་གི་དེ་འཕྲིན་ལས་ཀྱི་སྒྲུབ་པ་དེ་འདྲའི་གི་ད་དགེ་མཚན་ཡོད་རེད་གསུངས་ནས་གསུང་གི་ཡོད་རེད་ད། དེ་མི་སྒེར་ཡིན་ན་ཡང་ད་དེ་གཟུགས་པོ་སྦྱོང་བརྡར་འདི་དགོས་རེད། དེ་ནི་འཁྲབ་སྟོན་བྱས་ན་གཞས་གཞན་པ་འཁྲབ་པ་ལས་དེ་འཁྲབ་ན་གཟུགས་པོ་ལ་ཕན་ཐོགས་རེད་བ། དཔལ་སྤྲུལ་རིན་པོ་ཆེས་གསུངས་ཡོད་རེད། ཕྱག་ཕུལ་བ་ཡིན་ན་ནི་ཕྱོགས་གཅིག་ནས་ཁྱེད་རང་དགེ་བ་ཡོད་རེད། ཕྱོགས་གཅིག་ནས་གཟུགས་པོ་ལ་ཡག་པོ་ཡོད་རེད་གསུངས་འདུག་དཔལ་སྤྲུལ་རིན་པོ་ཆེ་དེ་བསམ་བློ་དཔེ་སྔོན་ཐོན་རེད་བྱ། དངོས་གནས་དེ་འདྲ་བོ་རེད་བ། དེ་འདྲ་ཡིན་དུས་ཀྱི་དེ། སྒོར་མོ་སྤྲད་ནས་དེ་གི་གཟུགས་པོ་སྦྱོང་བརྡར་བྱེད་ས་སོང་ནས་ཕར་དཔེ་ཆ་སྤྲད་ཡ་ལས་སོ་སོ་གི་གླིང་བྲོ་སྦྱངས་ནས་དེ་འཁྲབ་པ་ཡིན་ན་སྐྱིད་པོ་ཡང་ཆགས་ཀྱི་རེད་རེད་བ། གཟུགས་པོ་ཕན་གྱི་རེད་རེད་བ། དགེ་བ་ཡང་སྒྲུབ་ཀྱི་རེད། ད་ཚང་མ་མཉམ་དུ་ཡོང་འདུག་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ།